དམག་སར་ཡུ་ཀེ་རེན་གྱི་དམག་མི་ཚོས་ཕར་རྒོལ་བྱེད་བཞིན་པའི་མཚམས་འདིར། ཨ་རིའི་རྒྱལ་སྲུང་ལྷན་ཁང་གིས་གལ་སྲིད་གྲོས་ཚོགས་འོག་མའི་ཁྲིམས་འཆར་གཏན་འབེབས་མི་གནང་ན། ཟླ་བ་ཁ་ཤས་ནང་ལ་ཨ་མི་རི་ཀས་ཡུ་ཀེ་རེན་ལ་གནང་རྒྱུའི་རྒྱབ་སྐྱོར་མ་དངུལ་རྫོགས་འགྲོ་རྒྱུ་རེད་ཅེས་བརྗོད་འདུག། གཟའ་ལྷག་པའི་ཉིན་མོར་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུ་ཀེ་རེན་ལ་མུ་མཐུད་དུ་རྒྱབ་སྐྱོར་བྱེད་ཐུབ་རྒྱུར་ཨ་མི་རི་ཀའི་མི་མང་ལ་གསུང་བཤད་གཙོ་བོ་ཞིག་གནང་བའི་བརྒྱུད་ནས་རྒྱབ་སྐྱོར་ཐོབ་ཐབས་གནང་རྒྱུ་ཡིན་ཞེས་གསུངས་འདུག། I'm gonna make the argument that it's ཡུ་ཀེ་རེན་ལ་རྒྱབ་སྐྱོར་མུ་མཐུད་ནས་བྱེད་རྒྱུ་དེ་མཐར་ཐུག་ལ་ཨ་མི་རི་ཀའི་ཁེ་ཕན་ལ་ཐུག་ཡོད་པ་ངོས་ཀྱིས་ཨ་རིའི་མི་མང་ལ་གསལ་བཤད་བྱེད་རྒྱུ་ཡིན་ཞེས་གསུངས་འདུག། ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ཁ་རིན་ཇོན་ཕིེར་གྱིས་སྲིད་འཛིན་གྱི་གསུང་བཤད་སྐོར་ལ་ཞིབ་ཕྲ་གསུང་རོགས་གནང་མེད། འོན་ཀྱང་ཨ་རིའི་རླུང་འཕྲིན་ཁང་གིས་དྲི་བ་བཏང་དུས་ཁོང་གིས་ཨ་མི་རི་ཀའི་མི་མང་གི་རྒྱབ་སྐྱོར་ཉུང་དུ་འགྲོ་བཞིན་པ་ངོས་ལེན་གནང་ཡོད་པ་རེད། Yeah, we see the polling and we get that. We understand. ང་ཚོས་མི་མང་གི་བསམ་ཚུལ་ཕྱོགས་བསྡོམས་བརྒྱུད་ནས་རྒྱབ་སྐྱོར་བརླག་བཞིན་པ་གསལ་པོ་ཤེས་སོང་། ང་ཚོས་བསམ་ཤེས་བྱེད་ཐུབ་ཀྱི་ཡོད། ཡང་ང་ཚོས་དེ་ནི་ང་ཚོ་སོ་སོའི་རྒྱལ་ཡོངས་སྲུང་སྐྱོབ་དང་བློ་ཁོག་ཆེ་བའི་ཡུ་ཀེ་རེན་མི་མང་ལ་མུ་མཐུད་དུ་རྒྱབ་སྐྱོར་བྱེད་རྒྱུ་ནི་གཞི་རྩའི་ཐོག་ནས་གལ་ཆེན་པོ་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་ཅེས་གསུངས་འདུག། ཉེ་ཆར་གྲོས་ཚོགས་གོང་འོག་གི་འཕྲལ་སེལ་རིང་གཞུང་གྲོན་གནང་ཐུབ་རྒྱུ་དེ་ཡུ་ཀེ་རེན་ལ་རྒྱབ་སྐྱོར་མ་དངུལ་ཕྱིར་འཐེན་བྱས་པར་ཐུག་ཡོད། འོན་ཀྱང་གཟའ་མིག་དམར་ཉིན་མོར་སྤྱི་མཐུན་ཚོགས་པའི་འཐུས་མི་ཁེ་ཝིན་མེ་ཁཱ་ཐི་ཚོགས་གཙོ་ནས་གནས་དབྱུང་བཏང་ཡོད་པ་རེད། ཇིམ་ཇོར་ཌན་ནི་ཚོགས་གཙོ་གནང་འདོད་ཡོད་པ་ཡོངས་གྲགས་གནང་མཁན་སྤྱི་མཐུན་ཚོགས་པའི་འཐུས་མི་དང་པོ་ཡིན་པ་དང་། ཁོང་གིས་གཟའ་ལྷག་པར་ཡུ་ཀེ་རེན་ལ་མུ་མཐུད་ནས་མ་དངུལ་གནང་རྒྱུར་དགག་བྱ་གནང་འདུག། The most pressing issue on ཨ་མི་རི་ཀ་བ་ཚོའི་བསམ་བློའི་ནང་ལ་གནད་དོན་གལ་ཆེ་ཤོས་ནི་ཡུ་ཀེ་རེན་མ་ཡིན་པར་ལྷོ་ཕྱོགས་ས་མཚམས་ཀྱི་གནས་སྟངས་དང་སྲང་ལམ་ཐོག་ལ་ཁྲིམས་འགལ་བྱུང་བཞིན་པ་རྣམས་རེད་ཅེས་གསུངས་འདུག། ཚོགས་གཙོ་ཆགས་རྒྱུའི་རེ་བ་ཡོད་མཁན་འཐུས་མི་གཞན་རྣམས་ནི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་གོ་གནས་མཐོ་ཤོས་གཉིས་པ་བཟུང་མཁན་སི་ཊིབ་ཀ་ལིས་དང་། སྤྱི་མཐུན་ཚོགས་པའི་སློབ་སྦྱོང་ཚོགས་ཆུང་གི་ཚོགས་གཙོ་ཁེ་ཝིན་ཧརན་རྣམ་གཉིས་ཡིན་ཞིང་། གཟའ་མིག་དམར་ལ་སྤྱི་མཐུན་ཚོགས་པ་ནང་མོལ་གྱི་འོས་ཤོག་ཐེངས་དང་པོ་འཕེན་རྒྱུ་ཡིན་པ་རེད། ཨ་རིའི་རོགས་རམ་མ་དངུལ་ཆད་ན་ཡུ་ཀེ་རེན་གྱི་དམག་རྒྱག་རྒྱུར་གནོད་རྒྱུ་དང་ཨུ་རུ་སུར་གདེང་ཚོད་ཆེ་རུ་འགྲོ་སྲིད་པ་རེད་འདུག། They're very hopeful ཨུ་རུ་སུས་ཨ་མི་རི་ཀའི་ཆབ་སྲིད་ལ་མུ་མཐུད་ནས་ཟིང་ལངས་འདོད་ཡོད་པར་རེ་བ་བྱེད་ཀྱི་ཡོད་པ་དང་། ཨ་མི་རི་ཀས་ཡུ་ཀེ་རེན་ལ་མ་དངུལ་རྩ་བ་ནས་མ་སྤྲད་ན་བསམ་གྱི་ཡོད་རེད་ཅེས་བརྗོད་འདུག། ཉེ་ཆར་ཡུ་ཀེ་རེན་གྱི་ཕྱི་སྲིད་བློན་ཆེན་ཌི་མི་ཊོ་རོ་ཁུ་ལེ་བ་ཡིས་ཨ་མི་རི་ཀའི་རྒྱབ་སྐྱོར་མུ་མཐུད་ནས་གནས་རྒྱུར་གདེང་ཚོད་བསྟན་འདུག། ཕེཊ་སི་ཝི་ཌ་ཁུ་སི་ཝ་ར་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།